རྣམ་པ་ཚོ་ཁམས་བཟང་། འདི་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་དུ་རྟེན་གཞི་བྱས་ཡོད་པའི་VOA་ཨ་རིའི་རླུང་འཕྲིན་ཁང་གི་ཀུན་གླེང་བརྙན་འཕྲིན་ལས་རིམ་ཡིན། ང་ཚོའི་བརྙན་འཕྲིན་དང་རྒྱང་བསྒྲགས་གཅིག་གྱུར་གཏོང་བའི་ཀུན་གླེང་གི་ལས་རིམ་ལ་གསན་གཟིགས་གནང་མཁན་གྱི་གཞིས་བྱེས་བོད་མི་ཡོངས་ལ་འཚམས་འདྲི་ཞུ་གི་ཡིན། ང་ཐེངས་འདིའི་ལས་རིམ་གཙོ་སྐྱོང་བ་ཚེ་རིང་སྐྱིད་ཡིན། དེ་རིང་ང་ཚོའི་ཀུན་གླེང་བརྙན་འཕྲིན་ལས་རིམ་གྱི་ནང་དུ་རྒྱ་ནག་གཞུང་གིས་མི་སེར་སྤེལ་བའི་བཅའ་སྡོད་སློབ་གྲྭ་བཙུགས་ནས་བོད་ནང་གི་བོད་ཀྱི་བྱིས་པ་ས་ཡ་1་ཙམ་བཙན་ཉར་བྱས་ཡོད་པའི་སྙན་ཐོ་ཞིག་ཐོན་པ་དེ་ལ་རྒྱལ་སྤྱིའི་ནང་དོ་སྣང་ཆེན་པོ་བྱུང་གི་ཡོད་པ་དང་། ལྷག་པར་དུ་ཨ་མི་རི་ཀ་གི་གྲོས་ཚོགས་ཀྱི་རྒྱ་ནག་ལས་དོན་ཚོགས་ཆུང་གི་ངོས་ནས་མཉམ་འབྲེལ་རྒྱལ་ཚོགས་ལ་གནད་དོན་དེའི་ཐད་ཞིབ་འཇུག་བྱེད་དགོས་པ་གི་ཞུ་ཡིག་ཕུལ་ཡོད་པ་རེད། སྙན་ཐོ་འདི་ཐོག་མ་འདོན་མཁན་ཡིན་ན་བོད་དོན་ལས་འགུལ་བསྟི་གནས་ཁང་ཡིན་པ་དང་། བསྟི་གནས་ཁང་འདིའི་ཉམས་ཞིབ་པ་བསྟན་རྡོར་ལགས་གདན་འདྲེན་ཞུས་ཏེ། སྙན་ཐོ་དེ་བཏོན་པའི་རྗེས་ཀྱི་ཤུགས་རྐྱེན་དང་དེའི་གནད་དོན་ལ་སོགས་པའི་སྐོར་ནས་བགྲོ་གླེང་ཞུ་གི་ཡིན། ཐོག་མ་བསྟན་རྡོར་ལགས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས་ཚེ་རིང་སྐྱིད་ལགས། ད་ང་ཚོས་ད་ལྟ་ཨ་མི་རི་ཀ་གི་གྲོས་ཚོགས་ནང་གི་རྒྱ་ནག་ལས་དོན་ཚོགས་ཆུང་གི་ངོས་ནས་མཉམ་འབྲེལ་རྒྱལ་ཚོགས་ལ་ད་བོད་ནང་གི་ད་ལྟ་བྱིས་པ་བཙན་ཉར་བྱེད་བཞིན་པ་དེའི་ཐད་ལ་ཁྱེད་རྣམ་པ་གི་སྙན་ཐོ་དེ་གཞི་ལ་བཞག་བྱས་ཞིབ་འཇུག་བྱེད་དགོས་འདུག་ལབ་བྱས་ཞུ་ཡིག་ཅིག་ཕུལ་བཞག་འདུག་ད་འདི་ཁྱེད་རྣམ་པ་གི་སྙན་ཐོ་བཏོན་པ་དེ་གི་གྲུབ་འབྲས་ལ་བརྩིས་ན་ཡང་འགྲིག་གི་ཡོད་རེད། དེ་ཡིན་དུས་འདིའི་ཞུ་ཡིག་འདི་གནད་འགག་ག་འདྲ་འདྲ་བོ་ཅིག་ག་བརྩི་དགོས་པ་རེད། ལགས་སོ་ལགས་སོ། ད་ད་ལྟ་ཞུ་ཡིག་འདི་གི་གནད་འགག་འདྲ་བོ་གཙོ་བོ་འདྲ་བོ་དེ་ད་ད་ལྟ་ག་རེ་ཆགས་ཀྱི་འདུག་ཟེར་ན། ང་ཚོ་བོད་པའི་སྤྱི་ཚོགས་ལ་འཕྲད་དེ་རྩ་བའི་ང་ཚོ་བོད་ནང་ལོགས་ལ་དཀའ་ངལ་གྱི་རིགས་སྣ་མིན་སྣ་ཚོགས་རྒྱ་ནག་གཞུང་གི་འོག་ལ་ད་ལོ་མང་པོ་ཅིག་གི་རིང་ག་ལ་དཀའ་ངལ་ག་དུས་ཡིན་ནའི་འཕྲད་འཕྲད་པ་བསྡད་ཀྱི་ཡོད་རེད། ཁོ་རང་དབང་དང་ཐོབ་ཐང་མང་པོ་ཅིག་ད་གང་ལྟར་རྒྱ་ནག་གཞུང་གི་འཕྲོག་བཅོམ་གྱི་འོག་ལ་རེད་བ། ཡིན་པ་ཡིན་ནའི་ད་ལྟའི་དུས་ཚོད་དེ་ལ་ཨ་ནི་བོད་པའི་སྤྱི་ཚོགས་དང་བོད་མི་རིགས་ལ་དཀའ་ངལ་འཕྲད་ཡས་ཀྱི་ནང་ལོགས་ནས་ད་དཀའ་ངལ་ཛ་དྲག་ཆེ་ཤོས་འདྲ་བོ་ཅིག་དང་ད་ཉེན་ཁ་ཆེ་ཤོས་ལབ་ཀྱི་རེད་བ། ཕུགས་ཀྱི་ཐོག་ནས་བསམ་བློ་བཏང་པ་ཡིན་ན། འདི་ཨ་ནི་གང་ལྟར་བོད་པའི་སློབ་ཕྲུག་མང་པོ་ཞེ་པོ་ཅིག་ཕོན་ཆེན་པོ་ཞེ་པོ་ཅིག་ཨ་ནི་གང་ལྟར་གཏན་འཇགས་སློབ་གྲྭ་ཟེར་ནའི་རེད། བཅའ་སྡོད་སློབ་གྲྭ་གི་ནང་ལོགས་ལ་ཅིག་བཙན་དབང་དང་རང་དབང་མེད་པའི་ཐོག་ནས་འདུག་བཅུག་བཞག་ཡས་ཅིག་ཡོད་རེད་བ། འདི་ད་ང་རང་ཚོ་གི་སྐད་ཡིག་ལ་ཉེན་ཁ་ཆེ་ཤོས། རིག་གཞུང་རིག་གནས་ལ་ཉེན་ཁ་ཆེ་ཤོས། ཨ་ནི་མི་རིགས་རྩ་མེད་འགྲོ་ཡས་ཀྱི་ཉེན་ཁ། འདི་ག་ཟེར་དགོས་རེད། ད་མི་རིགས་ཀྱི་རྨང་གཞི་དང་མ་སོང་ནས་གཙོ་བོ་གཙོ་བོ་འདྲ་བོ་ཅིག་དེ་ད་སྐད་ཡིག་འདི་ཆགས་བསྡད་ཀྱི་ཡོད་དུས་ཙམ་པ་ལ་ད་ཉེན་ཁ་ཆེ་ཤོས་འདི་འདི་ཆགས་བསྡད་ཀྱི་འདུག་ལབ་བྱས། ཨ་ནི་ད་ལྟ་འདི་གི་གནད་དོན་འདིའི་སྒང་ལ་བསམ་བློ་བཏང་བྱས། ཨ་ནི་གང་ལྟར་རྒྱལ་ཁབ་ཁ་ཤས་ཅིག་གི་ནང་ལོགས་ལ་ལྷག་པར་དུ་ད་ལྟ་ཨ་རི་འདྲ་བོ་ཆ་བཞག་ནའི་རེད། ཁེ་ན་ཌ་ཆ་བཞག་ནའི་རེད། འདི་གའི་ནང་ལོགས་ནས་ཨ་ནི་ད་ལྟ་འགོ་ཁྲིད་གནད་འགག་ཆེ་ཡ་འདྲ་བོ་དེ་འདྲ་དང་འགྲོ་བ་མིའི་ཐོབ་ཐང་སྒང་ལ་དོ་སྣང་བྱེད་བསྡད་མཁན་དང་ཆབ་སྲིད་ཀྱི་འགོ་ཁྲིད་ད་ད་ལྟ་CECC་ལབ་ཀྱི་རེད་བ། Congressional Executive Commission on China ལབ་བྱས་གང་ལྟར་རྒྱ་ནག་སྒང་ལ་དོ་སྣང་བྱེད་བསྡད་མཁན་གྱི་ཨ་རི་གི་གྲོས་ཚོགས་ཀྱི་སྒྲིག་འཛུགས་འདི་གི་ངོས་ནས་ད་རིང་གི་དེ་ལ་ཤུགས་རྒྱག་ཡ་འདི་གི་ང་ཚོ་དཔེ་མ་སྲིད་པའི་གནད་འགག་ཆེན་པོ་ཅིག་ཆགས་ཀྱི་རེད་བསམ་གྱི་འདུག་འདི་མ་ཡིན་པའི་གི་ད་ལྟ་ཨ་རིའི་ནང་ལོགས་ནས་Special Coordinator ལབ་ཀྱི་རེད་བ། བོད་སྒང་ལ་ཆེད་མངགས་དོ་སྣང་དང་ལྟ་རྟོག་རོགས་རམ་བྱེད་བསྡད་མཁན་གྱི་གོ་གནས་ད་ལྟའི་ཆ་ལ་ཨུ་ཛི་ར་ཛེ་ཡ་ཟེར་མཁན་ཁོ་རང་འདྲ་བོ་ཆ་བཞག་པ་ན་ཁོ་རང་གིས་གནད་དོན་འདིའི་སྒང་ལ་ཐེངས་ཁ་ཤས་ཅིག་བཀའ་སློབ་གནང་ཚར་སོང་། འདི་ལབ་དུས་ཙམ་པ་ལ་རྒྱལ་སྤྱིའི་སྡིངས་ཆའི་སྒང་ལ་ད་ལྟའི་གི་གནད་དོན་འདི་ཛ་དྲག་ཡིན་པ་ཅིག་དང་གནད་འགག་ཆེན་པོ་ཡིན་པ་ཅིག་ལ་ངོས་འཛིན་འདི་ག་ལེ་ག་ལེ་ཆེ་རུ་ཆེ་རུ་ཡོང་བསྡད་ཀྱི་འདུག་ལགས་སོ། དེ་ནས་བསྟན་རྡོར་ལགས་ད་ལྟ་ད་ཁྱེད་རྣམ་པ་གི་སྙན་ཐོ་དེ་གཙོ་བོ་ང་ཚོས་ད་ཉེ་བའི་ཆར་བཙན་བྱོལ་ལ་ཕེབས་མཁན་བོད་ཀྱི་སྤྱི་ཚོགས་རིག་པ་བ་དང་སློབ་གསོ་རིག་པ་བ་རྒན་རྒྱལ་ལོ་ལགས་ཀྱི་ཚིག་ཐོ་དེ་ཚོ་གཞི་ལ་བཞག་བྱས་སྙན་ཐོ་ཤོག་64་ཅན་ཞིག་བཏོན་ཡོད་པ་རེད། ད་ཁྱེད་རྣམ་པ་ཐོག་མ་སྙན་ཐོ་འདི་ཕྱི་ལ་འདོན་མཁན་ཅིག་གི་ངོས་ནས་ཁྱེད་རྣམ་པ་གི་སྙན་ཐོ་འདིའི་ནང་གི་ནང་དོན་ནང་བཞིན་བོད་པ་གི་མི་རབས་གསར་བ་དེ་ཚོ་ད་གཟུངས་གཞུག་འདྲ་བོ་དེ་རྒྱ་ནག་རྒྱ་རང་ལ་བསྒྱུར་གི་ཡོད་པ་འདི་ཉེན་ཁ་ཆེ་ཤོས་ག་རེ་ག་འདྲ་འདྲ་བོ་མཐོང་སོང་། ད་ཁྱེད་རྣམ་པ་ཐོག་མ་འདོན་མཁན་གི་ངོས་ནས། ལགས་སོ་ལགས་སོ། ད་ད་རིང་གི་གནད་དོན་འདིའི་སྒང་ལ་ད་ཉེན་ཁ་ཆེ་ཤོས་འདྲ་བོ་ཟེར་ནས་གཙོ་བོ་གཙོ་བོ་འགོ་བཙུགས་ས་འདྲ་བོ་གཅིག་དེ་རྒྱ་ནག་གཞུང་གི་ཀུན་སློང་ཅིག་ཡོད་རེད་བ། འདི་ལ་འགྱུར་བ་ཆེན་པོ་ཅིག་ཕྱིན་པ་རེད་བསམ་གྱི་འདུག་རྒྱ་ནག་གཞུང་གིས་བོད་སྒང་ལ་བསམ་བློ་བཏང་སྟངས། བོད་པའི་གི་སྤྱི་ཚོགས་དང་བོད་པའི་མི་རིགས་དང་རིག་གཞུང་འདི་གའི་སྒང་ལ་མིག་ལྟ་སྟངས་ཅིག་ཡོད་རེད་བ། འདི་ལ་དཔེ་མ་སྲིད་འགྱུར་བ་ཆེན་པོ་ཅིག་ཕྱིན་ཤག་སྔོན་མ་དེ་བ་ཡིན་པ་ཡིན་ན་རྒྱ་ནག་གཞུང་གིས་ད་ལོ་མང་པོ་ཅིག་གི་རིང་ག་ལ་བོད་དང་ཨ་ནི་འདི་ནང་བཞིན་གྱི་དཔེར་ན་ཝུའི་གུར་མི་རིགས་ཡིན་ནའི་འདྲ། དེ་ནང་བཞིན་གྱི་མི་རིགས་གཞན་པ་ཁ་ཤས་ཅིག་ལ་བསམ་བློ་བཏང་སྟངས་འདྲ་བོ་འདི་ཨིན་ཇིའི་ནང་ལ་accommodation་ལབ་ཀྱི་འདུག་བ། ཁོ་རྩ་བའི་བོད་པའི་གི་རང་དབང་འདི་རྒྱ་མི་དཀྱུས་མའི་གི་རང་དབང་དང་གཅིག་པ་ཡོད་མ་རེད། ང་རང་ཚོ་རིག་གནས་དང་དེ་གའི་ཚང་མ་ལ་རང་དབང་ཆུང་བ་ཡོད་རེད། དེ་ཡིན་པ་ཡིན་ནའི་བོད་ཡིག་དང་བོད་སྐད་དང་བོད་པའི་གི་རིག་གཞུང་དང་དེ་གའི་དེ་ལ་དབུགས་བཏང་ས་གི་ས་ཆ་ཆུང་ཆུང་ཅིག་ཁོ་རང་ཁོ་རང་ཁ་གཙང་འདྲ་བོ་ཅིག་བཞག་བྱས་དེ་འདྲའི་གི་ཚོད་ལྟ་འདྲ་བོ་ཅིག་ལོ་མང་པོ་ཅིག་རིང་ག་ལ་བྱས་ཤག་ལྷག་པར་དུ་ཧུ་ཡའོ་པང་གི་དུས་ཚོད་ཀྱི་མཇུག་གོང་ནས་འགོ་བཙུགས་བྱས་རེད་བ། ད་ཡིན་པ་ཡིན་ནའི་ད་ལྟ་2010་གྲངས་ནས་འགོ་བཙུགས་བྱས་ཨ་ནི་ད་ལྟའི་བར་དུ་ད་རྒྱ་ནག་གི་སྲིད་ཇུས་ནང་ལོགས་ལ་མི་རིགས་ཀྱི་སྒང་ལ་འགྱུར་བ་ཆེན་པོ་གཙོ་བོ་གཅིག་དེ་ག་རེ་ཕྱིན་འདུག་ཟེར་ན། ཨ་ནི་བོད་པའི་རིག་གཞུང་ཟེར་ཡས་དེ་ཡིན་གཅིག་མིན་གཅིག་མེད་པ་བཟོ་ཡས་ཅིག་དང་བོད་པའི་གི་སྐད་དང་ཡི་གེ་ཟེར་ཡས་དེ་མེད་པ་བཟོས་ན་མ་གཏོགས་ཨ་ནི་ང་རང་ཚོ་རྒྱ་ནག་རྒྱལ་ཡོངས་ཀྱི་བདེ་འཇགས་ཅིག་ཡོད་རེད་བ། འདི་ལ་ཨ་ནི་གདེང་ཚོད་ཅིག་སླེབས་ཐུབ་ཀྱི་མི་འདུག་ལབ་བྱས། དེའི་སྒང་ལ་ད་གང་ལྟར་རྒྱ་ནག་ནང་ལོགས་ནས་མཁས་དབང་ཁ་ཤས་ཅིག་གིས་རྩོམ་མང་པོ་ཞེ་པོ་ཅིག་བརྒྱབ་ཤག་གཅིག་དེ་ད་ལྟ་མཱ་རོང་ཟེར་མཁན་ཅིག་ཡོད་རེད། གཅིག་དེ་ཧུ་ཨང་ཀང་ཟེར་མཁན་ཅིག་འདུག་ཁོ་རང་ཚོ་གིས་ལོ་མང་པོ་ཅིག་གི་རིང་ག་ལ་རྩོམ་བརྒྱབ་བྱས། ཨ་ནི་རྩོམ་འདི་གས་འདི་ལ་བལྟས་ནས་ཁོ་ཚོའི་གི་རྩོད་པ་ཡོད་ན་མེད་ན་ག་རེ་ཟེར་ན། བོད་ཀྱི་སྐད་དང་ཡི་གེ་དང་རིག་གཞུང་དང་རིག་གནས་འདི་གས་འདི་རྩ་མེད་མ་བཏང་བར་དུ། ཨ་ནི་བོད་པ་ཟེར་ཡས་འདི་རྒྱ་མི་ལ་བསྒྱུར་ཐུབ་ཀྱི་མ་རེད། རེད་བ། བོད་པའི་མི་རིགས་འདི་རྒྱ་མི་ལ་བསྒྱུར་མ་ཐུབ་བར་དུ། རྒྱ་ནག་གི་ནང་ལོགས་ལ་ཆབ་སྲིད་ཀྱི་བདེ་འཇགས་ལབ་ཡས་འདི་རྩ་བ་ཉིད་ནས་ཡོང་སྲིད་ཀྱི་མ་རེད་ལབ་བྱས་དེ་འདྲས་ཀྱི་རྩོད་པ་ཅིག་བརྒྱབ་ཤག་དེ་རྩོད་པ་དེ་གཞི་ལ་བཞག་ནས་ཨ་ནི་ད་ལྟ་རྒྱ་ནག་གཞུང་གི་སྲིད་ཇུས་ཀྱི་ནང་ལོགས་ལ་དམིགས་ཡུལ་གཙོ་བོ་འདྲ་བོ་དང་བསམ་བློ་བཏང་སྟངས་འདྲ་བོ་དེ་ག་རེ་འདུག་ཟེར་ན། ཁོ་ཚོ་ལ་གནད་འགག་གཅིག་འདི་སླེབས་བསྡད་ཤག་བོད་པའི་མི་ཟེར་ཡས་འདི་རྩ་མེད་བཏང་ཡས་ལ་རྩུབ་པོ་ཐོག་ནས་རྩ་མེད་བཏང་ཡས་དང་རྩུབ་པོ་ཐོག་ནས་ཁོ་ཚོ་ལ་གནོན་ཤུགས་བྱས་པ་ཡིན་ན་ཁྱོན་ནས་འགྲོ་གི་མི་འདུག་ཟེར་བ། རྩུབ་པོ་འགྲོ་ས་མི་འདུག་ཡིན་ནའི་འཇམ་པོའི་ཐོག་ནས་བྱས་པ་ཡིན་ན་བོད་པའི་སྒང་ལ་ཐབས་ཇུས་བེད་སྤྱོད་བཏང་ཡས་འདི་འཇམ་པོའི་ཐོག་ནས་ཐབས་ཇུས་འདི་ག་ཟེར་དགོས་རེད། ཡག་ཤོས་ཅིག་དང་ཁུངས་འཁྱོལ་ཡས་ཀྱི་རེ་བ་ཆེ་ཤོས་འདི་རེད་ཤག་ལབ་བྱས་དེ་འདྲའི་བསམ་བློ་ཅིག་ཁོ་རང་ཚོ་ལ་སླེབས་བསྡད་ཤག་རེད་བ། ཨ་ནི་གཉིས་པ་དེ་ལ་ད་ལྟ་ང་རང་ཚོ་རྒན་རྒྱ་ལོ་ལགས་ཀྱིས་འདིའི་སྐོར་ལ་ཐེངས་ཁ་ཤས་ཅིག་གསུངས་སོང་། ད་ལྟ་རྒྱ་མི་འགོ་ཁྲིད་མང་པོ་ཅིག་རྒན་རྒྱ་ལོ་ལགས་འདྲ་བོ་ཆ་བཞག་པ་ཡིན་ན་ཁོ་རང་ལོ་གཅིག་དང་ཕྱེད་ཀ་གི་གོང་བར་དུ་རྒྱ་ནག་དང་བོད་ཀྱི་ནང་ལོགས་ལ་དགེ་རྒན་བྱས་བྱས་འདུག་བྱས་དོ་སྣང་བྱས་ཉམས་ཞིབ་ཤུགས་ཆེན་པོ་བྱེད་ཡས་གོ་སྐབས་བྱུང་ཡོད་རེད། དེ་དུས་ཁོ་རང་གིས་གསུང་ཡས་ལ་རྒྱ་ནག་གི་ནང་ལོགས་འགོ་ཁྲིད་མང་པོ་ཅིག་གི་བསམ་བློ་བཏང་སྟངས་ཀྱི་ནང་ལོགས་ལ། གཙོ་བོ་གཅིག་དེ་ག་རེ་ཟེར་ན་མི་རིགས་ཅིག་རྩ་མེད་བཏང་དགོས་ཀྱི་འདུག་ན། ཨང་དང་པོ་དེ་ལ་སྐད་དང་ཡི་གེ་དེ་རྩ་མེད་བཏང་དགོས་ཀྱི་རེད་ལབ་ཡས་སྦྱོར་བ་དེ་འདྲས་ཀྱི་ཚོར་བ་དེ་ཤུགས་ཆེན་པོ་ཞིག་སླེབས་ཤག་ད་དེ་ཡིན་དུས་ཁོ་རང་ཚོ་ལ་འདི་དོན་དག་དེ་སྒྲུབ་ཡས་ལ་ཐབས་ཤེས་གཙོ་བོ་འདྲ་བོ་འདི་ཨ་ནི་རྩུབ་པོ་གི་ཐོག་ནས་ཡོང་གི་མི་འདུག་ཁོ་ཚོ་ལ་སློབ་གྲྭའི་གི་མིང་དང་སློབ་སྦྱོང་གི་མིང་སྦྱོར་བ་འདི་གི་མིང་གི་འོག་ལ་ཨ་ནི་ང་རང་ཚོའི་བོད་པའི་གི་རིག་གནས་དང་རིག་གཞུང་དང་མི་རིགས་སྐད་ཡིག་འདི་གས་དེ་རྩ་མེད་བཏང་ཡས་ཀྱི་ལམ་ཁ་ཡག་ཤོས་འདྲ་བོ་ཅིག་འདི་རེད་ཤག་བསམ་པའི་དེ་འདྲས་ཀྱི་ངེས་པ་ཅིག་ཁོ་རང་ཚོ་ལ་རྙེད་བསྡད་འདུག་བ། འདི་ང་རང་ཚོ་གོ་རྟོགས་དེ་སླེབས་པ་བྱས་ཏེ་གནད་འགག་ཆེན་པོ་རེད་ཤག་བསམ་གྱི་འདུག་ལགས་སོ། ཨ་ནི་བསྟན་རྡོར་ལགས། ད་ཁྱོད་རང་གི་སྒང་ནས་གསུངས་སོང་། ད་ལྟ་ང་ཚོའི་ཨ་མི་རི་ཀ་གི་བོད་དོན་དམིགས་བསལ་སྐུ་ཚབ་པ་དང་ད་ག་ནང་བཞིན་གྱི་ཨ་མི་རི་ཀ་གི་གྲོས་ཚོགས་ཡ་རྒྱལ་ཁབ་གཞན་པ་གི་ནང་གི་གྲོས་ཚོགས་འཐུས་མི་ལ་སོགས་པས་ད་ད་ལྟ་གི་སྙན་ཐོ་དེའི་ནང་ན་བཏོན་ཡོད་རྒྱུ་གི་ང་ཚོའི་བོད་པ་གི་བྱིས་པ་མང་པོ་ཅིག་ད་ཅིག་རྒྱ་ནག་གི་བཅའ་སྡོད་སློབ་གྲྭ་གི་ནང་ལ་བཙན་ཉར་བྱས་ཡོད་རྒྱུ་འདིའི་སྐོར་ལ་གླེང་སློང་བྱེད་གི་ཡོད་པ་དེ་མཐོང་ཡོད་རེད། དེ་ནང་བཞིན་གྱི་ང་ཚོ་བོད་པ་རང་གི་ངོས་ནས་སྙན་ཐོ་འདི་གནད་འགག་དང་ཡང་ན་ཛ་དྲག་ཡང་ན་འདི་ལ་དོ་སྣང་ག་འདྲ་ཡོང་གི་འདུག་ལགས་སོ། ད་ལྟ་བོད་པའི་སྤྱི་ཚོགས་ནང་ལོགས་ནས་འདིའི་སྒང་ལ་དོ་སྣང་བྱེད་མཁན་དང་ཅིག་སེམས་འཚབ་བྱེད་མཁན་གང་ལ་གང་འཚམ་ཤུགས་ཆེན་པོ་ཡོང་བསྡད་ཀྱི་འདུག་ལྷག་པར་དུ་ང་རང་ཚོ་ད་ལྟ་ཚོགས་པ་སྒྲིག་འཛུགས་ཁག་ནང་ལོགས་ནས་ཕྱག་ལས་གནང་བསྡད་མཁན་རེད་བ། ཨ་ནི་ཡང་བོད་པ་རྒན་པ་རིགས་མང་པོ་ཅིག་གི་སེམས་ཀྱི་ནང་ལོགས་ལ་ད་ང་ཚོ་ག་དུས་ཡིན་ནའི་རྩ་ཆེན་པོ་བརྩིས་བསྡད་ཡོད་རེད་བ། དཔེར་ན་ང་རང་ཚོའི་ནང་ཆོས་ཟེར་དུས་ཞེ་པོ་རྩ་ཆེན་པོ་བརྩི་གི་ཡོད་རེད། བོད་པའི་ངོ་བོ་ཟེར་དུས་ཙམ་པ་ལ་ཚང་མས་རྩ་ཆེན་པོ་བརྩི་གི་ཡོད་རེད་བ། དེ་ནང་བཞིན་སྐད་དང་ཡི་གེ་ཟེར་དུས་ཙམ་པ་ལ་རང་བཞིན་གྱིས་ད་བོད་པ་ཚང་མས་བོད་ཕྱི་ནང་གཉིས་ཀ་གི་སེམས་ནང་ལོགས་ལ་ད་ཅིག་ག་ཟེར་དགོས་རེད། རྩ་ཆེན་པོ་བརྩིས་བསྡད་ཅིག་དང་སྤོབས་པ་ཆེན་པོ་བྱེད་བསྡད་གཙོ་བོ་གཅིག་དེ་སྐད་དེ་ཆགས་བསྡད་ཀྱི་ཡོད་རེད་བ། གང་ཡིན་ཟེར་ན་ང་རང་ཚོ་སྐད་འདི་ང་རང་ཚོ་ཐུན་མོང་མ་ཡིན་པ་ཅིག་ཆགས་བསྡད་ཀྱི་འདུག་བ། བོད་པའི་སྐད་ཟེར་ཡས་དེ་བོད་པ་ལ་མ་གཏོགས་མི་རིགས་གཞན་པ་སུ་གང་ལ་ཡོད་མ་རེད། ཆོས་ཕྱོགས་ཀྱི་ཐོག་ནས་བསམ་བློ་བཏང་བ་ཡིན་ན་ནང་ཆོས་ཟེར་དུས་ཙམ་པ་ལ་ད་དེ་རིང་སང་འཛམ་བུ་གླིང་གི་ཡོན་ཏན་སྦྱང་ས་གི་རིག་གཞུང་ཅིག་ཆགས་བསྡད་ཀྱི་ཡོད་རེད་བ། རྒྱལ་ཁབ་མང་པོ་ཅིག་གི་ནང་ལོགས་ལ་ནང་ཆོས་དར་བྱས་བསྡད་ཡོད་རེད་བ། ང་རང་ཚོ་ཅིག་ག་ཟེར་དགོས་རེད། འདི་ནང་བཞིན་གྱི་ཚན་རིག་ཡིན་པ་ཡིན་ནའི་འདྲ། རིག་གནས་ཀྱི་རིགས་མང་པོ་ཅིག་མི་རིགས་གཞན་པ་དང་མཉམ་དུ་ལ་བགོ་བཤའ་བརྒྱབ་བྱས་བསྡད་ཡོད་རེད། ཡིན་ནའི་སྐད་ཟེར་ཡས་དེ་བོད་པ་རང་གི་ཐུན་མོང་མ་ཡིན་པའི་གི་ཁོ་སྐད་ཅིག་ཆགས་བསྡད་ཀྱི་ཡོད་དུས་ཙམ་པ་ལ། ཨ་ནི་འདི་ང་རང་ཚོ་མེད་པ་ཆགས་པ་ཡིན་ན་ཉེན་ཁ་ཆེན་པོ་ཅིག་རེད་ཤག་ལབ་བྱས། ད་ད་ལྟའི་གི་སློབ་གྲྭ་ཁག་དེ་གའི་དེ་གི་ནང་ལོགས་ལ་ཕྱི་ནས་ལྟ་དུས་ཙམ་པ་ལ་སློབ་སྦྱོང་སྤྲད་ཀྱི་ཡོད་པའི་རྣམ་པ་འདྲ་བོ་ཅིག་བཟོས་བཞག་ཡོད་རེད་རྒྱ་ནག་གཞུང་གིས། རེད་བ། མི་གི་ཐོག་ལ་ལྟ་དུས་དངོས་གནས་དྲང་གནས་སློབ་གྲྭ་མང་པོ་ཞེ་པོ་ཅིག་ནང་ལོགས་ལ་སློབ་ཕྲུག་མང་པོ་ཞེ་པོ་ཅིག་འདུག་བཅུག་ཡོང་དུས་ཙམ་པ་ལ་དེ་ཞེ་པོ་ཡག་པོ་རེད་བ། དངོས་གནས་དྲང་གནས་ང་རང་ཚོ་སློབ་སྦྱོང་ལ་ཕན་གྱི་རེད་བ་བསམ་པའི་དེ་འདྲས་ཀྱི་ཚོར་བ་ཅིག་སྤྲད་དེ་ཁོ་ཚོའི་ཐབས་ཇུས་དེ་ད་ག་རང་ཆགས་བསྡད་ཀྱི་འདུག་བ། ཡིན་པ་ཡིན་ནའི་སློབ་གྲྭ་དེ་གའི་དེའི་ནང་ལོགས་ལ་ག་རེ་བྱེད་ཀྱི་འདུག་དེ་གའི་དེ་དོ་སྣང་ཅིག་བྱེད་ཡོང་དུས་ཙམ་པ་ལ་སློབ་གྲྭའི་ནང་ལོགས་ལ་དམིགས་ཡུལ་གཙོ་བོ་གཙོ་བོ་འདྲ་བོ་དེ་གཅིག་དེ་ག་རེ་ཆགས་བསྡད་ཀྱི་འདུག་ཟེར་ན། བོད་པའི་ཕྲུ་གུ་གི་ལྕེ་ནས་བོད་པའི་སྐད་དེ་མར་བཀོག་བཞག་ཡ་ཅིག་ཡོད་རེད་བ། དེ་སྐད་དེ་མར་བཀོག་བྱས་རྒྱ་མིའི་སྐད་དེ་ཡར་རང་འཇགས་སྦྱར། རེད་བ། ཨ་ནི་ལོ་4 5 6 7 8 དེ་འདྲ་ནས་འགོ་བཙུགས་བྱས། སྐད་དེ་མར་འཐེན་བཞག་དུས་ཙམ་པ་ལ་འདི་གི་ཉེན་ཁ་ག་ཚོད་ཡོད་མེད་ཅིག་དང་། འདི་གི་མི་རིགས་ལ་བརྗེ་པོ་ག་རེ་ཐེབས་ཀྱི་ཡོད་མེད། མིག་མཐོང་གི་མཐོང་གི་ལོ་ཁ་ཤས་ཅིག་གི་ནང་ལོགས་ལ་བོད་པའི་སློབ་ཆུང་འདི་གས་འདི་མཐོང་ས་ལ་རྒྱ་མི་ལ་ཕར་བསྒྱུར་བཞག་ཡ་གི་དམིགས་ཡུལ་ཡོད་རེད་བ། དེ་ཁོ་འདུག་བྱས་ནས་གྲུབ་འབྲས་དང་མ་སོང་ནས་ཁོ་འདུག་འབྲས་བུ་དེ་མཐོང་ཡོང་དུས་ཙམ་པ་ལ་བོད་པ་མང་པོ་ཅིག་གི་སེམས་ནང་ལོགས་ལ་དངངས་སྐྲག་བྱེད་མཁན་དང་དེ་ཤུགས་ཆེན་པོ་ཡོང་བསྡད་ཀྱི་འདུག་ཨ་ནི་ཚོགས་པ་སྒྲིག་འཛུགས་ཁག་གི་ནང་ལོགས་དང་ང་རང་ཚོ་བོད་གཞུང་གིས་འདིའི་སྒང་ལ་དངོས་གནས་དྲང་གནས་ཀྱི་སེམས་ཁུར་ཆེན་པོ་ཅིག་སླེབས་བྱས་ཡང་དོ་སྣང་བྱེད་མཁན་དང་དེ་འདྲས་མང་པོ་བྱུང་སོང་བ། འདི་གའི་ཆ་ཚང་ང་ཚོ་ད་ལྟའི་ཆ་ལ་ག་ཟེར་དགོས་རེད། འཐབ་རྩོད་ཀྱི་ནང་ལོགས་ལ་ཕན་ཐོགས་ཡས་དང་དེ་འདྲས་ཀྱི་ནུས་པ་ཅིག་བཏོན་ས་ཡོད་རེད་བསམ་གྱི་འདུག་ འདི་ཐག་ཆོད་ཡོད་མ་རེད། གནས་ཚུལ་འདི་རེད་བ། ཐག་མ་ཆོད་དུས་ཙམ་པ་ལ་མུ་མཐུད་ནས་ང་རང་ཚོ་འདི་ལ་འགྱུར་བ་བཏང་ཐུབ་ཀྱི་རེད། ང་ཚོ་མཚམས་མཚམས་བོད་པའི་བསམ་བློ་ནང་ལོགས་ལ་ཡང་རྒྱ་ནག་གཞུང་གི་སྲིད་བྱུས་འདི་འགྱུར་བ་བཏང་ཡ་རྩ་བ་ཉིད་ནས་མེད་པ་ཡིན་ས་རེད་བསམ་མེད་ཀྱི་དེ་འདྲས་ཀྱི་ཚོར་བ་ཅིག་སླེབས་སྲིད་ཀྱི་རེད། དེ་ཡིན་ནའི་ད་ལྟའི་ཆ་ལ་འདས་པའི་ཟླ་བ་གཅིག་ནང་ལོགས་ཁོ་རང་ལ་ང་རང་ཚོ་མཐོང་སོང་བ། Zero Covid གི་སྒང་ལ་རྒྱ་ནག་གཞུང་གི་སྲིད་བྱུས་ལ་དེ་ལ་ག་དུས་ཡིན་ནའི་འགྱུར་བ་བཏང་ཆོག་གི་ཡོད་རེད། བཏང་ཐུབ་ཀྱི་ཡོད་རེད། འདིའི་སྒང་ལ་ད་ལྟ་ང་རང་ཚོ་བོད་པའི་ནང་ལོགས་དོ་སྣང་གང་ལ་གང་འཚམ་ཆེ་རུ་འགྲོ་གི་འདུག་བསམ་གྱི་འདུག་ལགས་སོ། བསྟན་རྡོར་ལགས། ད་ཁྱེད་སྒང་ནས་ད་ལྟ་བཤད་ཡོང་དུས་སྐབས་ལ་ད་བོད་ནང་ལ་སྤྱིར་བཏང་སློབ་གྲྭ་བཙུགས་ཡ་དེ་སྤྱིར་བཏང་མི་གི་བསམ་བློ་བཏང་དུས་སྐབས་ལ་འོ་ད་སློབ་གསོ་སྤྲད་གི་ཡོད་རེད། ཡག་པོ་རེད་ཟེར་ཡ་དེ་འདྲའི་གི་བསམ་བློ་འཁོར་གི་ཡོད་རེད་ཟེར་ཡ་དེ་ནང་བཞིན། བོད་པ་གི་སྤྱི་ཚོགས་ནང་ལ་སྔོན་མ་བོད་ལ་དུས་འགྱུར་མ་བྱུང་དུས་སྔོན་ལ་བོད་ལ་སློབ་གྲྭ་དེ་འདྲའི་མང་པོ་ཡོད་མ་རེད། ད་རྒྱ་མི་ཡོང་རྗེས་སློབ་གྲྭ་ཞེ་པོ་མང་པོ་བཙུགས་གི་ཡོད་རེད། ཨ་ནི་ཐ་ན་གྲོང་པ་རེ་རེ་ལ་སློབ་གྲྭ་རེ་རེ་ཡོད་རེད། ཨ་ནི་ཤེས་ཡོན་སྦྱང་དགོས་རེད་ཟེར་ཡ་དེ་གི་སྐད་ཆ་དེ་ཡོང་གི་ཡོད་རེད། དེ་འདྲའི་ལ་ད་ཅིག་ངོས་ལེན་དང་ཡིད་སྨོན་བྱེད་མཁན་ཡོད་རེད། དེ་ཡིན་ན་ཡང་སློབ་གྲྭ་དེ་ཚོ་གི་ནང་ལ་ག་རེ་བསླབ་གི་ཡོད་རེད་ཟེར་ཡ། སློབ་གྲྭ་དེ་ཚོ་ད་མི་ཡིན་གྱི་ན་བཟོ་གྲྭ་འདྲ་བོ་ཆགས་བསྡད་ཡོད་རེད་བ། བཟོ་གྲྭ་དེའི་ནང་ལ་མི་ག་འདྲ་འདྲ་བོ་ཅིག་བཟོ་གི་ཡོད་རེད་ལབ་ནས་སྐད་ཆ་དེ་ཡོང་དུས་སྐབས་ལ་སྔོན་མ་ཡིན་ན་ང་ཚོ་སློབ་གྲྭ་འགྲོ་དུས་བོད་ཡིག་དང་བོད་སྐད་ཀྱི་སྒང་ནས་ད་རྒྱ་མི་གི་བསམ་བློ་དང་རྒྱ་མི་གི་ཆབ་སྲིད་ལོ་རྒྱུས་དེ་ཚོ་ཀླད་པ་ལ་བླུག་གི་ཡོད་རེད་བ། ད་ད་ལྟ་དེ་འགྱུར་བ་བཏང་བྱས་ཅིག་རྒྱ་ཡིག་རང་གི་སྒང་ནས་སྐད་ཡིག་དེ་ཡོང་རྒྱུ་འདི་ཁྱེད་ཉེན་ཁ་ག་འདྲས་མཐོང་འདུག་བརྒྱུད་རིམ་འདྲ་བོ་འདི། ལགས་རེད། ད་ལྟ་བརྒྱུད་རིམ་གྱི་ཐོག་ནས་བསམ་བློ་བཏང་པ་ཡིན་ན་གང་ལ་གང་འཚམ་ཅིག་གི་ཉེན་ཁ་ཆེ་རུ་ཕྱིན་ཡོད་རེད་བསམ་གྱི་འདུག་སྔོན་མ་གི་དུས་ཚོད་འདྲ་བོ་ཆ་བཞག་པ་ཡིན་ན། རྒྱ་ནག་གཞུང་གི་དམིགས་ཡུལ་འདི་བོད་སྐད་བེད་སྤྱོད་བཏང་བྱས་བོད་སྐད་ཀྱི་བརྒྱུད་རིམ་གྱི་ནང་ལོགས་ནས་བོད་ཡིག་དང་བོད་སྐད་བེད་སྤྱོད་བཏང་ནས་བོད་པའི་ཀླད་པ་གི་ནང་ལོགས་ལ་དམར་ཤོག་གི་ལྟ་བ་དེ་བླུག་ཡས་འབད་བརྩོན་བྱས་ཡོད་རེད་བ། ད་འདི་ང་རང་ཚོ་དུས་རབས་1970་དོན་གྲངས། 80་གྱ་གྲངས། 90་གོ་གྲངས་འདི་གའི་གི་སྐབས་ལ་འགྲོ་སྟངས་ད་ག་རང་རེད་འདུག་བ། ད་ད་ལྟའི་ཆ་ལ་ཞེ་དྲག་གི་ཚད་མཐོ་རུ་ཕྱིན་བྱས་ཁོ་རང་ཚོ་གི་ད་གང་ལྟར་གནོན་ཤུགས་ཟེར་དགོས་རེད་བས། ད་བཙན་གནོན་ཅིག་ཡོད་རེད་བ། བཙན་གནོན་མི་སེར་སྤེལ་ཡུལ་རིང་ལུགས་ཀྱི་བཙན་གནོན་ཅིག་ཡོད་རེད་བ། འདི་གཏིང་ཟབ་རུ་ཕྱིན་བྱས་བོད་སྐད་ཀྱི་ཚབ་ལ་རྒྱ་སྐད་བེད་སྤྱོད་བཏང་བྱས་ད་ང་རང་ཚོའི་ཀླད་པ་ནང་ལོགས་སྤུ་གུ་གི་ཀླད་པ་ནང་ལོགས་ལ་བསམ་བློ་བཏང་ཡས་ཀྱི་སྐད་ཁོ་རང་རྒྱ་སྐད་ལ་ཕར་བསྒྱུར་བཞག་ཡས་ཡོད་རེད་བ། འདི་བྱས་ཡོང་དུས་ཙམ་པ་ལ་ནང་དོན་འདིའི་ཐོག་ནས་དམར་ཤོག་གི་ལྟ་བ་དང་རྒྱ་ནག་གི་རྒྱལ་ཞེན་གྱི་ལྟ་བ་དང་དེ་ཚོ་ད་ཡིན་ད་ཡིན་རེད་བ། ཡིན་ནའི་འདི་བླུག་ས་གི་སྣོད་ཅིག་ཡོད་རེད་བ། སྣོད་ཡང་བྱས་ནས་བོད་སྐད་ནས་རྒྱ་སྐད་ལ་ཕར་བསྒྱུར་བཞག་གི་ཡོད་རེད། དེ་ཡིན་དུས་འཛིན་གྲྭ་ཁག་དང་སློབ་གྲྭ་ཁག་ལྷག་པར་དུ་ད་ལྟ་བུ་བཅོལ་ཁང་ལབ་ཀྱི་རེད་བ། སྤུ་གུ་ཆུང་ཆུང་ཉར་ས་གི་སློབ་གྲྭ་དེ་གའི་གི་ནང་ལོགས་ལ་གྱང་ཆ་ཚང་ལ་ཡི་གེ་སྦྱར་བྱས་རེད་བ། རྒྱ་སྐད་དེ་ང་ཚོའི་ཨ་ནི་མ་སྐད་རེད། རྒྱ་སྐད་དེ་ང་ཚོའི་སྤྱི་སྐད་རེད། དེ་འདྲས་ཀྱི་ཡི་གེ་སྦྱར་བྱས་ཆུང་ཆུང་ཁ་ནས་ཀླད་པ་གི་ནང་ལོགས་ལ་བོད་ཡིག་དང་བོད་སྐད་ཟེར་ཡས་དེ་རྩ་བ་ཉིད་ནས་མེད་པ་བྱས་བྱས་ཐག་རིང་པོ་ཞེ་པོ་ཅིག་ལ་བཞག་ཨ་ནི་གང་ལྟར་སྤུ་གུ་གི་སེམས་ཀྱི་ནང་ལོགས་ལ་ཕ་མ་དང་འབྲེལ་བ་དེ་བཅད། སོ་སོའི་སྤྱི་ཚོགས་ཀྱི་འབྲེལ་བ་དེ་བཅད། རིག་གཞུང་དང་ལོ་རྒྱུས་ཀྱི་འབྲེལ་བ་དེ་བཅད་རེད་བ། ད་ལྟ་འདི་ནང་ལོགས་ལ་སྣོད་དེ་ཁོ་རང་རྒྱ་སྐད་ཀྱི་སྣོད་དེ་མར་བཅུག་བཞག་དུས་ཙམ་པ་ལ་ད་དངོས་གནས་དྲང་གནས་སྔས་མ་གི་དུས་ཚོད་དང་ད་ལྟ་དུས་ཚོད་བསྡུར་བ་ཡིན་ན་ད་ལྟ་དེ་ཞེ་དྲག་གི་ཛ་དྲག་ཆེ་བ་ཅིག་དང་ཉེན་ཁ་ཆེ་བ་ཅིག་ཡིན་པ་ད་ཐེ་ཚོམ་རྩ་བ་ཉིད་ནས་མི་འདུག་བ། ལགས་སོ། དེ་ནས་བསྟན་རྡོར་ལགས། ད་སྤྱིར་བཏང་ང་ཚོའི་ད་ལྟ་གི་བོད་པ་གི་སྤྱི་ཚོགས་བོད་ཕྱི་ནང་གཉིས་ཆ་གི་རིག་གནས་དཔལ་འབྱོར་ད་སྤྱི་ཚོགས་ད་མིའི་གི་བསམ་བློའི་འདུ་ཤེས་ཚང་མ་གི་གནས་བབ་གཞི་ལ་བཞག་པའི་ཐོག་ནས་ཨ་ནི་མི་དེ་ཚོ་གི་ད་བོད་ནང་ལ་རྒྱ་མི་གི་རིག་གཞུང་ཡིན་ན་འདྲ་ད་ཅིག་བསམ་བློ་ཡིན་ན་འདྲ་ཚང་མ་ཅིག་རྒྱ་ལ་བསྒྱུར་གི་ཡོད་རེད་ལབ་ཡ་གི་སྐད་ཆ་དེ་ཅིག་ནམ་རྒྱུན་བཤད་བསྡད་ཡ་འདྲ་བོ། ད་དེ་རྒྱུན་ལྡན་འདྲ་བོ་ཅིག་ལ་བརྩིས་བྱས་དེ་དེ་གི་ཛ་དྲག་གི་ཉེན་ཁ་ཅིག་ཡོད་ར། དེ་ག་ཚོད་འདྲ་བོ་ཅིག་ལ་སླེབས་ཡོད་མེད་དེ་ལ་ང་ཚོས་བསམ་ཞིབ་ག་འདྲ་སེ་བྱེད་དགོས་འདུག་ཁྱེད་རྣམ་པ་གི་སྙན་ཐོ་འདི་བརྒྱུད་བྱས་ཁྱེད་རྣམ་པ་ལ་དམིགས་བསལ་གི་ད་ལྟ་གི་བོད་ཀྱི་སྤྱི་ཚོགས་གི་གནས་བབ་དང་དུས་རབས་འགྱུར་བཞིན་པ་མི་རབས་འགྱུར་བཞིན་པ་འདིའི་སྒང་ནས་ག་འདྲ་འདྲ་བོ་ཅིག་ད་ཅིག་བློ་འཚབ་འདྲ་བོ་དང་ཉེན་ཁ་ག་འདྲ་མཐོང་སོང་། ལགས་སོ་ལགས་སོ། འདི་དངོས་གནས་གནད་འགག་ཆེན་པོ་རེད་ཤག་གང་ཡིན་ཟེར་ན། མི་ཁ་ཤས་ཀྱི་སེམས་ནང་ལོགས་ལ་ཏན་ཏན་བསམ་སྲིད་ཀྱི་རེད་བ། ང་རང་ཚོ་ལ་སློབ་གྲྭ་དགོས་ཀྱི་ཡོད་རེད། སློབ་སྦྱོང་ཟེར་དེ་དགོས་ཀྱི་ཡོད་རེད། སྤུ་གུ་ལ་ཡི་དེ་སློབ་གྲྭ་ལ་བཏང་ཡས་ཞེ་པོ་གལ་ཆེན་པོ་རེད་བ། སྤུ་གུ་ཚང་མ་སློབ་གྲྭ་བཏང་དགོས་ཀྱི་ཡོད་རེད་བ། དེ་འདྲ་ཡིན་དུས་ཙམ་པ་ལ་གདམ་ག་མེད་ས་ཅིག་ལ་སློབ་གྲྭ་འདི་གཅིག་པོ་ཅིག་ཡིན་པ་ཡིན་ན་མ་བཏང་རང་བཏང་ཆགས་ཀྱི་ཡོད་རེད་བ། ཡིན་ནའི་འདི་གི་རྒྱབ་ལྗོངས་དེ་ང་རང་ཚོ་མགོ་ཚོས་པ་བྱེད་ཡས་ཅིག་ག་རེ་དགོས་ཀྱི་འདུག་ཟེར་ན། རྒྱ་མི་གཞུང་གི་སློབ་གྲྭ་ཆེན་པོ་འདི་གས་དེ་བཙུགས་པ་གཅིག་པོ་མ་རེད་ད། ཁོང་ཚོའི་སློབ་གྲྭ་འདི་གས་དེ་བཙུགས་པའི་བརྒྱུད་རིམ་གྱི་ནང་ལོགས་ལ་སློབ་གྲྭ་མང་པོ་ཞེ་པོ་ཅིག་གཏོར་ཡོད་རེད། ཁོང་ཚོས་སྒོ་བརྒྱབ་བཅུག་ཡོད་རེད་བ། རྒྱ་མི་གི་སློབ་གྲྭ་འདི་གས་དེ་བཅའ་སྡོད་སློབ་གྲྭ་འདི་གས་དེ་མ་བཙུགས་གོང་ནས་བོད་པའི་སློབ་གྲྭ་ཡོད་རེད་བ། བོད་ལ། དགོན་སྡེ་ཁག་གིས་ཟུར་དུ་བཙུགས་པའི་གི་བོད་ཡིག་དང་བོད་སྐད་སྦྱང་ས་གི་སློབ་གྲྭ་མང་ཐག་ཆོད་ཡོད་རེད། མི་སྒེར་པ་ཁག་གིས་ཟུར་དུ་བཙུགས་བཞག་པའི་ཆེད་མངགས་བཙུགས་བཞག་པའི་གི་སློབ་གྲྭ་ཡག་ཐག་ཆོད་དེ་འདྲ་ཞེ་པོ་མང་པོ་ཡོད་རེད། གྲོང་གསེབ་གྲོང་གསེབ་ཀྱི་ནང་ལོགས་ལ་སློབ་གྲྭ་ཆུང་ཆུང་རེ་རེ་རེད་བ། དེ་འདྲ་ཞིག་ཡོང་བསྡད་ཀྱི་ཡོད་དུས་ཙམ་པ་ལ་སློབ་གྲྭ་དེ་གས་དེ་མཐུན་རྐྱེན་ཆ་ཚང་ཡང་དག་པ་ཞེ་པོ་ཅིག་ཡོད་ཀྱི་མ་རེད། ཡིན་པ་ཡིན་ནའི་སློབ་གྲྭ་ཆུང་ཆུང་དེ་གས་དེ་གི་ནང་ལོགས་ལ་སློབ་ཕྲུག་ཚོ་ཉིན་གུང་སློབ་གྲྭ་ཕྱིན། དགོང་དག་ནང་ལ་ཡོང་། སོ་སོའི་ནང་མི་དང་ཕ་མ་མཉམ་དུ་བསྡད། སྤུ་གུ་ག་ཚོད་མོ་ག་ཚོད་དཔལ་འབྱོར་གྱི་ཐོག་ནས་དཀའ་ངལ་ཡོད་པ་ཡིན་ནའི། སོ་སོའི་གི་ཕ་མ་གིས་སོ་སོ་ལ་གཅེས་སྐྱོང་བྱེད་པ་ནང་བཞིན་གྱི་སུ་གང་གིས་བྱེད་ཐུབ་ཀྱི་མ་རེད། གཞུང་གིས་བྱེད་ཐུབ་ཀྱི་མ་རེད། རྒྱལ་ཁབ་བྱེད་ཐུབ་ཀྱི་མ་རེད། སུ་གང་གིས་བྱེད་ཐུབ་ཀྱི་མ་རེད། རེད་བ། དེ་ཡིན་དུས་ཙམ་པ་ལ་སྔས་མ་ཡིན་པ་ཡིན་ན་སློབ་གྲྭ་འདི་གས་མང་པོ་ཡོད་རེད། ཨ་ནི་འདི་གས་ཆ་ཚང་བང་རིམ་2090་ནས་འགོ་བཙུགས་བྱས་རྒྱ་ནག་གཞུང་གིས་སྒོ་བརྒྱབ་སོང་བ། ས་ཁུལ་མང་པོ་ཅིག་གི་ནང་ལ་སློབ་གྲྭ་ཆུང་རིགས་ཆུང་བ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 ་དེ་གས་ཆ་ཚང་བཙན་དབང་གི་ཐོག་ནས་སྒོ་བརྒྱབ། རེད་བ། ཨ་ནི་གདམ་ག་ཁྱོན་ནས་མེད་པ་བཟོས་བཞག་དུས་ཨ་ནི་སློབ་གྲྭ་ཆེ་ནང་ལོགས་ལ་མ་ལས་རང་ལས་ཆགས་ཡ་འབྱོར་བ། གཅིག་ནི་འདི་ང་རང་ཚོ་གི་ལོ་རྒྱུས་འདི་ཚང་མས་ཀྱི་ཤེས་པ་བྱེད་དགོས་ཀྱི་འདུག་གཉིས་པ་དེ་ལ་སློབ་གྲྭའི་གི་ནང་ལོགས་ལ་སློབ་སྦྱོང་སྤྲད་ཀྱི་ཡོད་རེད། སྤྲད་དགོས་ཀྱི་ཡོད་རེད། དེ་ཡིན་ནའི་སློབ་སྦྱོང་ཟེར་ན་ག་འདྲས་ཅིག་རེད། སློབ་སྦྱོང་གི་དམིགས་ཡུལ་ག་རེ་རེད་པས། རེད་བ། སློབ་སྦྱོང་གི་དམིགས་ཡུལ་དངོས་གནས་འདི་རང་དབང་དང་སྤོབས་པ་ལྡན་པའི་གི་མི་སེར་བཟོ་ཡས་ཅིག་རེད་བ། སི་ཊི་ཛན་ལབ་ཡས་ཅིག་རེད་བ། མི་སེར་བཟོ་དགོས་ཀྱི་རེད། རེད་བ། མི་ཟེར་ཡས་ཅིག་བཟོ་དགོས་ཀྱི་རེད་བ། འདི་ང་རང་ཚོ་ལ་དགོས་ཡས་དེ་རེད། ཡིན་ནའི་ད་ལྟ་རྒྱ་ནག་གི་སྤྲད་ཡས་ཀྱི་སློབ་སྦྱོང་འདི་གི་ནང་ལོགས་ལ་མི་སེར་བཟོ་གི་ཡོད་མ་རེད། རེད་བ། བྲན་གཡོག་བཟོ་ཡས་ཅིག་རེད་བ། བྲན་གཡོག་བཟོ་ཡས་ཀྱི་སློབ་སྦྱོང་རང་རེད། སོ་སོའི་གི་སྐད་དེ་མེད་པ་བཟོས། རིག་གཞུང་མེད་པ་བཟོས། ལོ་རྒྱུས་མེད་པ་བཟོས། རེད་བ། བྲན་གཡོག་རང་བཟོ་ཡས་ཀྱི་སློབ་སྦྱོང་ཅིག་སྤྲད་ཀྱི་ཡོད་དུས་ཙམ་པ་ལ་འདི་ང་རང་ཚོ་ལ་མི་དགོས་ཡས་ཀྱི་ཅ་ལག་དེ་ཆགས་བསྡད་ཀྱི་ཡོད་རེད་བ། དེ་ཡིན་དུས་ང་རང་ཚོ་དེ་འདྲས་ཀྱི་ཐོག་ནས་བསམ་བློ་བཏང་ཡས་དེ་དཔེ་མ་སྲིད་པའི་གནད་འགག་ཆེན་པོ་རེད་ཤག་ལགས་སོ། དེ་ནང་བཞིན་སྒང་ནས་ད་ལྟ་བསྟན་རྡོར་ལགས་ཀྱིས་གསུངས་པ་ནང་བཞིན། སློབ་གྲྭ་དེ་ཚོ་སྒོ་བརྒྱབ་ཤག་སྒོ་བརྒྱབ་ཡོད་ལབ་དུས་སྐབས་ལ་སྤྱིར་བཏང་གི་དམངས་ཁྲོད་ནས་དེ་འདྲའི་དང་བླངས་ཀྱི་དགེ་རྒན་དང་ད་དེ་འདྲའི་གི་ཡ་ཅིག་གུང་སེང་གི་སྐབས་ལ་བོད་ཡིག་འཛིན་གྲྭ་དང་དེ་འདྲའི་བཙུགས་དགོས་རྒྱུ་ཚང་མ་ད་ལྟ་ཁྲིམས་འགལ་ལ་བརྩིས་བྱས་དེ་བཙུགས་གི་བཅུག་གི་མི་འདུག་དེ་མ་ཟད་བོད་ཡིག་གི་དྲ་ཚིགས་དེ་ཚོ་ཡིན་ན་ད་རྦད་དེ་སྒོ་བརྒྱབ་མང་པོ་ཅིག་ཞེ་དྲག་མི་འདུག་དེ་ཡིན་དུས་ད་ང་ཚོས་ག་རེ་བྱེད་དགོས་ཀྱི་འདུག་ལགས་རེད། ད་ད་ལྟ་འདི་ང་རང་ཚོ་བོད་པའི་གི་འདིའི་སྒང་ལ་བསམ་བློ་བཏང་དགོས་ཡས་དང་ལས་ཀ་བྱེད་ཐུབ་ཡས་ཏན་ཏན་ཡོད་རེད་བསམ་གྱི་འདུག་ཕྱོགས་གཅིག་ནས་ལྟ་དུས་ཙམ་པ་ལ་དཀའ་ལས་ཁག་པོ་མཐོང་སྲིད་ཀྱི་རེད། ཡིན་པ་ཡིན་ནའི་དང་པོ་དེ་ལ་ང་རང་ཚོ་གི་བསམ་བློ་བཏང་སྟངས་དེ་བརྗེ་པོ་ཅིག་བརྒྱབ་བྱས་བསམ་བློ་བཏང་སྟངས་ཀྱི་ཐོག་ནས་ང་ཚོས་ལས་འགུལ་མུ་མཐུད་ནས་སྤེལ་བྱས་རེད་བ། འདི་ཁས་ལེན་རྒྱུ་མི་འདུག་རྒྱ་ནག་གཞུང་གིས་བཟོས་བཞག་པའི་གི་སྒྲིག་འཛུགས་དང་སྲིད་ཇུས་ཡོད་རེད་བ། འདི་ཁས་རྩ་བ་ཉིད་ནས་ལེན་རྒྱུ་མི་འདུག་ཁས་མ་ལེན་བྱས་མུ་མཐུད་ནས་འཐབ་རྩོད་བྱེད་ཡས་འདི་བསམ་བློ་གི་ཐོག་ནས་ངས་དང་པོ་རེད་བ། རེད། གཉིས་པ་དེ་ལ། གཉིས་པ་དེ་ལ། ང་རང་ཚོ་བོད་པའི་གི་གང་ལྟར། རྒྱལ་སྤྱིའི་སྡིངས་ཆ་སྒང་ལ་སྐད་རྒྱག་ཡས་དེ་དཔེ་མ་སྲིད་པའི་གནད་འགག་རེད་ཤག་ང་རང་ཚོའི་ངོས་ནས་སྐད་མ་རྒྱག་པ་ཡིན་ན་ཕྱི་ལོགས་ནས་རྒྱབ་སྐྱོར་བྱེད་ཡས་དེ་དཔེ་མ་སྲིད་ཁག་པོ་རེད། ཨ་ནི་རྒྱ་ནག་གི་སྲིད་ཇུས་དེ་ག་ཚོད་མོ་ག་ཚོད་རྩུབ་པོ་ཡོད་པ་ཡིན་ནའི། རྒྱལ་སྤྱིའི་གི་གནོན་ཤུགས་ལ་100%་ཉན་གྱི་ཡོད་རེད་ཁོང་ཚོ། རྒྱལ་སྤྱིའི་གི་གནོན་ཤུགས་སྤྲད་དུས་ཙམ་པ་ལ་རྟག་པར་མ་ཉན་པ་ཡིན་ནའི་གནོན་ཤུགས་ཆེ་རུ་ཆེ་རུ་ཆེ་རུ་འགྲོ་དུས་ཏན་ཏན་ཁོང་ཚོ་བསམ་བློ་བཏང་ཡས་ཅིག་ཆགས་ཀྱི་ཡོད་རེད། འདས་པའི་གི་ཟླ་བ་ཁ་ཤས་ཅིག་གི་ནང་ལོགས་ལ་ཚགས་པར་ཁག་དང་གསར་འགྱུར་ཁག་ནང་ལོགས་ལ་གནས་ཚུལ་ཐོན་ཡོང་དུས་རང་བཞིན་གྱིས་རྒྱ་ནག་གཞུང་གིས་ང་ཚོ་ལ་ཚུར་ལན་རྒྱག་ག་ཡོང་གི་འདུག་བ། ཁོང་ཚོས་ལན་རྒྱབ་དགོས་འཁེལ་གྱི་ཡོད་རེད་བ། དེ་ནང་བཞིན་གྱི་ང་རང་ཚོ་རྒྱལ་སྤྱིའི་སྡིངས་ཆ་སྒང་ལ་སྐད་རྒྱབ་ཡས་ཅིག་དང་འདི་གིས་ཏན་ཏན་ཤུགས་ཆེན་པོ་ཅིག་ཁྱད་པར་བཟོ་གི་རེད། ཨ་ནི་ང་རང་ཚོ་བོད་ནང་ལོགས་མི་མང་གི་ཐོག་ནས་བསམ་བློ་བཏང་བྱས་ལས་འགུལ་སྤེལ་ཡས་ཐོག་ནས་ཉི་མ་ཉི་མ་ལ་ཡང་ང་རང་ཚོ་གིས་ག་རེ་བྱེད་ཐུབ་ཡས་འདུག་རེད་བ། དེ་གས་ལ་དོ་སྣང་བྱེད་ཡས་གནད་འགག་རེད་ཤག་བསམ་གྱི་འདུག་ལགས་སོ། བསྟན་རྡོར་ལགས། ང་ནི་དུས་ཚོད་དབང་གིས་འདི་ནས་མཚམས་འཇོག་དགོས་བྱུང་སོང་། ཁྱོད་རང་ནིའུ་ཡོག་ནས་ང་ཚོའི་ཀུན་གླེང་བརྙན་འཕྲིན་ལས་རིམ་ནང་ཕེབས་པ་བཀའ་དྲིན་ཆེ། ལགས་སོ། ཐུགས་རྗེ་གནང་། ལགས་སོ། བཀའ་དྲིན་ཆེ་ཞུ་རྒྱུ་དང་ང་ཚོའི་ཀུན་གླེང་ལས་རིམ་ལ་གསན་གཟིགས་གནང་མཁན་རྣམ་པ་ཡོངས་ལ་བཀའ་དྲིན་ཆེ་ཞུ་གི་ཡིན། ལེ་ཚན་རྗེས་མར་བསྐྱར་དུ་མཇལ་ཡོང་།